དེ་བསོད་ནམས་ཁྱད་པར་ཅན་ཟེར་ས་འཛམ་བུ་གླིང་ཆ་ན་ག་རེ་རེད་ཟེར་ན། འཛམ་བུ་གླིང་ལ་ཁ་ཤས་ཀྱིས་འཛམ་བུ་གླིང་ལ་ཁ་ལག་སྤྲད་དགོས་ན་ལོ་གསུམ་ལ་སྤྲད་ཐུབ་ཀྱི་འདུག་ཅེས་ཨ་མི་རི་ཀ་སོག་པོ་དེ་འདྲ་བ་ལབ་ཡོད་ཅེས་གོ་ཡོང་། འཛམ་བུ་གླིང་ལ་མི་གཅིག་གི་ཁ་ལག་སྤྲད་དགོས་ན་ཁ་ཤས་ཀྱིས་རང་གི་ཁ་ལག་ཐོབ་དགོས་ན་འབད་བརྩོན་ཇི་ལྟར་བྱས་ན་ཡང་མཐར་ཐུག་རང་ཤི་རྒྱག་དགོས་རེད། དེའི་ཐམས་ཅད་བསོད་ནམས་ཆེ་ཆུང་དེ་དེ་ལ་ལྟ་གི་ཡོད་རེད། ཐམས་ཅད་ནི་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་དེ་ལ་བརྟེན་ནས་བསམ་གཏན་ལ་བརྟེན་ནས་ལས་ཀ་ཚང་མ་དེ་ལ་འབྲེལ་བ་དེ་ལྟར་ཐོབ་ཀྱི་ཡོད་རེད། དེ་བས་དེ་ཐབས་ལ་མཁས་པའི་བསོད་ནམས་དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་དེ་ནི་རྒྱལ་པོ་གི་འཁོར་སངས་རྒྱས་འཁོར་དང་བཅས་པ་ལ་དེ་ནི་ཉི་མ་གཅིག་ཁ་ལག་སྤྲད། ཡང་མ་རྒན་སྤྲང་མོ་ཅིག་ཧ་རྒྱལ་པོ་གཅིག་པོ་དེ་རིང་ཡག་པོ་བྱས་སོང་དེ་རྗེས་སུ་ཡི་རང་དགོངས་ཏེ་རྒྱལ་པོ་དེ་གི་བསོད་ནམས་ཆ་ཚང་སངས་རྒྱས་ཀྱི་སྤྲང་མོ་དེ་ཕྱིན་བསོད་ནམས་གཅིག་པ་གཅིག་རྐྱང་ཐོབ་ཡོད་རེད་གསུངས་རེད། དེ་ལྟར་བསོད་ནམས་ཀྱི་ཚོགས་དེ་ཧ་གོ་མ་རེད། དཔེར་ན་ཐབས་ལས་སླ་བ་གང་རེད། དཔེར་ན་ད་ལྟ་ང་ཚོ་མཐོང་གྲོལ་འདི་སྤྲད་ཀྱི་ཡོད་རེད། དེ་ལྟ་སོང་ན་ཚོགས་བསགས་ཡོད་ཀྱི་མེད་ན་མཐོང་གྲོལ་འདི་དཔེར་ན་མི་གཅིག་གི་ཐང་ན་མི་གཅིག་གི་དེ་མི་དེ་མཐོང་ཚེ་མི་དེ་ལག་པ་འཆང་ཚེ་དེ་ཐམས་ཅད་རེད། དཔེར་ན་ཉུང་ཉུང་ཆགས་བཞག་ན་ཡ། ཨ་རི་ཁོ་པོ་ཁྲི་རེ་རེ་བྲིས་སོང་ནམ་ཧ་ཅང་ཆུང་ཆུང་བཞག་ན་དེ་ཐོབ་ཀྱི་ཡོད་རེད། དེ་ག་རེ་ཟེར་ཐོབ་ཀྱི་ཡོད་རེད་ན་ཡ། ད་ལྟ་བསོད་ནམས་ཆུང་ཆུང་དེ་ཡིན་ན་དེ་སྐྱེ་བ་ཕྱི་མ་དེ་ནི་དཔལ་འབྱོར་ལོངས་སྤྱོད་དེ་ལྟར་ཐོབ་ཀྱི་ཡོད་རེད། དེ་ཡིན་ན་དེ་ནི་མི་ལ་རས་པས་གསུངས་པ་རེད། བསོད་ནམས་ཀྱི་སྤེལ་ལུགས་མི་ཤེས་ན་མི་ནོར་ལ་ཧབ་ཤ་མ་བྱེད་ཅེས། བསོད་ནམས་ཀྱི་སྤེལ་ལུགས་དེ་སེམས་ཅན་གྱི་རྒྱུ་རྫས་དེ་བེད་སྤྱོད་གཏོང་ནས་བསོད་ནམས་སྤེལ་ཚོང་ལས་དེ་གཅིག་པ་སྤེལ་མ་ཐུབ་ན་མི་ཡི་ལག་ནས་དངོས་རྫས་མ་ལེན་ཅེས་མི་ལ་རས་པས་དེ་ལབ་པ་རེད། དེ་བས་ན་དེ་བསོད་ནམས་ཀྱི་བ་དེ་བསགས་འདོད་ཡོད་ན་བསགས་པ་ཐབས་དེ་ལྟར་ཆགས་བསྡད་ཡོད་རེད། བསྐལ་པ་དུང་ཕྱུར་སུམ་བརྒྱ་དེ་བ་དག་གསུང་གི་ཡོད་རེད། ལྟ་བའི་ཐབས་ལ་མཁས་པ་གི་དེ་སངས་རྒྱས་ཀྱི་དེ་ནི་དེ་ལ་དེ་ནི་ཆ་རྐྱེན་གང་ཡང་མེད་པ་དང་བསོད་ནམས་བསགས་པ་ཐབས་དེ་ནི་དམིགས་པ་ལ་བརྟེན་ནས་དེ་ལས་ལྷག་པ་ཡོང་གི་ཡོད་རེད། དེ་ནི་གསང་སྔགས་ཀྱི་རྒྱལ་རབས་བསྒོམས་ན་དེ་ནི་སྟོབས་གསུམ་ལ་བརྟེན་ནས་དེ་འདི་ཟག་བཅས་ཀྱི་དགེ་བ་རེད། ཟག་མེད་ཀྱི་དགེ་བ་སེམས་ཀྱི་དེ་ནི་སེམས་དེ་སེམས་ཅན་ཐམས་ཅད་སེམས་དང་སོ་སོའི་གང་ཟག་སེམས་དེ་རྒྱུད་གཅིག་པ་ཡིན་པ་དེའི་ཆ་ནས་དེ་ནི་ད་བྱམས་པ་དང་སྙིང་རྗེ་དེ་སངས་རྒྱས་སེམས་དང་འབྲེལ་བ་ཡོད་པས་དེ་ནི་མི་གཅིག་ལ་སྙིང་རྗེ་ཆུང་ཆུང་དུ་སྐྱེས་ན་དེ་གི་བསོད་ནམས་དཔག་ཏུ་མེད་པ་ཐོབ་དགོས་རེད་པས་ལ། དེ་ལྟ་བུ་ཧ་གོ་དགོས་རེད། དེ་ནི་དམིགས་པ་དེ་སྒོམ་འདུག་དེ་ནི་དེ་འོ་དངོས་གནས་ཕན་གྱི་འདུག་སོང་ལ། རྒྱུ་བསོད་ནམས་ཀྱི་ཚོགས་བསགས་ན་འབྲས་བུ་ཡེ་ཤེས་ཀྱི་ཚོགས་བསགས་ཏེ། རྒྱུ་བཟོད་པ་དང་སྙིང་རྗེ་ཡིས་བསྐྱེད་ན་འབྲས་བུ་ཡེ་ཤེས་ཟེར་བ་དེ་རང་གི་བདག་འཛིན་ཕར་འགྲོ་གི་རེད། བདག་འཛིན་ཕར་སོང་ན་རང་གི་སེམས་ཀྱི་འཆར་རོ་འགྲོ་གི་རེད། ཞོར་ནས་དེ་ནི་རང་གི་སེམས་ཀྱི་གནས་ལུགས་མཐོང་བ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་ལ་ཡེ་ཤེས་ཀྱི་ཚོགས་གསུང་གི་ཡོད་རེད།